ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ག་རེ་ཤེས་ཀྱི་ཡོད་རེད། ད་ག་རེ་ཤེས་ཀྱི་ཡོད་རེད་བྱས། ད་ཁམས་པ་འཛིང་ག་ཤོག་ལབ་ཡོད་རེད། ཁམས་པས་འཛིང་གི་མ་རེད་ད། སེམས་ཁྲལ་དགོས་མ་རེད་ད། ད་མགོ་ལོག་པད་མ་བཟང་པོ་གི་ངོ་མ་ཕལ་ཆེར་ལོ་གཅིག་ཕྱིན་མ་རེད་པས། ཁམས་པ་དེ་ཚོ་ད་ཤོག་ཁ་བྱང་དང་ཁ་པར་ར་སྤྲད་བྱས་ཀ་ལི་ཧྥོར་ནི་ཡ་གི་ཁོ་བ་རེ་ཅིག་བསྡད་ཀྱི་ཡོད་ལབ་ནི། སན་ཧྥ་རན་སིས་ཀོ་རེད་ག་རེད། ད་དོ་བ་ཅིན་ཕར་ཡོད་ལབ་ནི། དཔེ་ད་ཁྱབ་བསྒྲགས་ཞེ་པོ་ཅིག་བཏང་སོང་བ། སྒྲ་སྒམ་དེ་ཡར་བཏང་མར་བཏང་ཁམས་པའི་ཚོགས་པ་དེ་འདྲ་ནང་འགྲོ་བསྡད་ཀྱི་འདུག་ད་འགྲོ་མཁན་ཅིག་བྱུང་མ་སོང་བ། ད་ཉེ་ཆར་དུ་ས་ག་རེ་སྦེལ་ཇམ་རེད་པས། ཡང་དོ་བར་ཅིག་མི་གཅིག་གིས་ཡང་ཅིག་བྲིས་བཞག་འདུག་བ། ད་ཡང་ཁྱེད་རང་ཚོ་འདི་ད་ལྟ་ཚོགས་པ་ནང་བཤད་བྱས་ན་ཡང་ཧྥ་རན་སི་གི་ཅིག་སྐད་བཏང་པ་རེད་ཟེར་ལབ་འདུག་བ། ད་དེང་སང་ཁམས་པ་དེ་དངོས་གནས་ག་འདྲ་ཡིན་མིན་ད་ཧ་གོ་ཚར། རྒྱུས་ལོན་ཚར་བ། ད་ཤོག་ལབ་པ་ད། ད་ཁམས་པ་ཤོག་ལབ་བྱས་ཁམས་པ་ཡོང་ཡས་མེད་ཡ་བྱས། ད་ཁ་སང་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཕ་གིའི་གཏམ་བཤད་དེ་བྱས་པའི་སྐབས་སུ། ད་སྤེན་པ་ཚེ་རིང་ལགས་ལ་དྲི་བ་བཏང་མཁན་མདོ་དབུས་ཁམས་གསུམ་གྱི་མི་ཡོང་གི་ཡོད་ཀྱི་རེད་རེད་བ། དང་དེ་ཁམས་པ་གཅིག་པུ་བཏང་དགོས་ཡ་གལ་ཡོད་མ་རེད། ནས་ད་དེ་མཆན་རྒྱག་འོང་དུས་རྦད་དེ་ཁོ་རང་དེ་ཝན་མ་ཁམས་པ་དང་ཁམས་པ་སྡུག་རེད་ངན་ཟེར་བྲིས་ཀྱི་འདུག་བ། དེ་དངོས་གནས་ད་དྲི་བ་བཏང་མཁན་ན་ཁམས་པ་ཁ་ཤས་ཁ་ཤས་ཡོད་ཀྱི་རེད། ནི་དབུས་གཙང་ཡོད་རེད། ངས་ཧ་གོ་བ་མཐོང་སོང་། མི་གཉིས་གསུམ་ཕྱིར་བ། ད་ནང་བཞིན་སྤེན་པ་ཚེ་རིང་ལགས་ཀྱིས་རྒྱབ་སྐྱོར་བྱས་བྱས་ལག་པ་བརྡབས་བསྡད་མཁན་ད། ཨ་ནི་ཡང་འདུག་བ་ལ་ཅིག་ཁ་ལོར་མདུན་ན་ལངས་བསྡད་མཁན་མང་པོ་ཅིག་ཁམས་པ་འདུག་བྱས་ཙང་གི་ཁམས་པ་ཕྱོགས་གཅིག་ལ་བྱས་དབུས་གཙང་ཨ་མདོ་ཕྱོགས་གཅིག་ལ་དེ་འདྲ་ཅིག་རེད་མི་འདུག་སྟེ། ཡིན་ནའི་ད་དེ་མཆན་རྒྱག་སྟངས་དང་ནང་ལོགས་ཀྱི་ཅིག་ཁ་ལོ་རེ་བྲིས་སྟངས་དང་ཅིག་བཤད་སྟངས་བྱས་ན་ཁམས་པས་ཅིག་བྱས་བསྡད་ཀྱི་ཡོད་ས་རུ་རྐྱང་རྐྱང་བྱེད་ཀྱི་འདུག་དེ་རྩ་བ་ཉིད་ནས་མ་རེད། ད་དེ་ནོར་བ་རེད། དེ་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན་ད། ད་ད་ལྟ་བར་དུ་གི་མ་ལོ་རྒྱུས་ལ་ཞིབ་འཇུག་ཅིག་བྱས་པ་ཡིན་ན། ཅིག་རྙོག་དྲ་དེ་ག་བ་ག་ས་ནས་ལངས། ད་ཚང་མ་ཁམས་པ་རེད་ལངས་པ་རེད་ལབ་ཡ་མེད་རེད་བ། དབུས་གཙང་གི་ལངས་པ་རེད་ལབ་ཡ་མེད། ཨ་མདོ་གི་ལངས་པ་རེད་ལབ་ཡ་མེད། རྙོག་དྲ་ག་རེ་ཡིན་ན་ད་ང་རང་ཚོ་སྤྱི་ཚོགས་ནང་ལངས་ཡོང་གི་རེད། ག་རེ་ཡིན་ན་རེད་བ། ད་ངོ་མ་ད་ལྟ་ཆུ་བཞི་སྒང་དྲུག་ནང་ལོགས་ལ། ཁ་ཤས་ཅིག་གིས་ཡང་ཁམས་པ་རྐྱང་རྐྱང་ཡིན་ལབ་མ་རེད། མདོ་དབུས་ཁམས་གསུམ་གྱི་མི་ཡོད་རེད་ལབ་དགོས་རེད། མདོ་དབུས་ཁམས་གསུམ་གྱི་མི་ཡོད་པ་ཆ་བཞག་ཞུ་རེད་བ། དངོས་གནས་རང་བྱེད་ཀྱི་ཡོད་ཀྱི་རེད་རེད་བ། མང་ཉུང་དེ་ཚོ་ཁྱད་པར་ཡོད་ན་མ་གཏོགས། བྱས་ཙང་གི་ད་ཆུ་བཞི་སྒང་དྲུག་གི་རྙོག་དྲ་དེ་ཅིག་བྱུང་ཡོང་དུས་ཨ་མདོ་ལ་རྙོག་དྲ་ཡོད་མ་རེད། དབུས་གཙང་ལ་རྙོག་དྲ་ཡོད་མ་རེད། མདོ་སྟོད་ལ་རྙོག་དྲ་ཡོད་རེད། བྱས་ཙང་གི་ཁམས་པའི་མི་གི་ཕར་ཕྱི་ལོགས་ལ་གལ་ཆེ་གི་མ་རེད། ནང་ལོགས་ལ་གཏུག་བྱས་ཆོག་བྱས་ཙང་གི་ཕྱེད་ཀ་ཡར་འགྲོ་ཕྱེད་ཀ་མར་འགྲོ་བྱས་བྱས། ཨ་ནི་རྡ་རམ་ས་ལ་ལ་ཕྱེད་ཀ་བསྡད། ལྡི་ལི་ལ་ཕྱེད་ཀ་བསྡད་བྱས། ཨ་ནི་ཁམས་པའི་ཁམས་པ་མར་རྐྱང་བསྡད་བསྡད་པ་རེད། བྱས་ཙང་གི་དབུས་གཙང་དང་ཨ་མདོ་དེ་ཚོ་སེཕ་རེད་ལབ་ཡིན་ད་རོ་ཤེས་ཡོད་མ་རེད། ཁྱེད་རང་ཚོ་གི་ཟས་ཁ་ཤོག་ལབ་ན་ཡོང་གི་མ་རེད། ཁ་བྱང་བསྐུར་ན་རེད། ཁ་པར་ཨང་གྲངས་བསྐུར་ན་རེད། སེམས་ཁྲལ་བྱེད་དགོས་མ་རེད། རེད་བ། བྱས་ཙང་གི་ཁྱེད་རང་ཚོ་གི་རྙོག་དྲ་དེ་བསླངས་ཤོག་ད་རྙོག་དྲ་དེ་ཡག་ཐག་ཆོད་བསླངས་ཡོད་ན་དེ་ནི་ཁམས་པ་ཐུག་འགྲོ་ད་རེད། དེ་དངོས་ཡོད་རེད་ད། དེ་ནས་མར་ཡོང་བྱས་ད་ང་ཚོ་ཆུ་བཞི་སྒང་དྲུག་གི་རྙོག་དྲ་དེ་ཕར་འཇམ་པའི་བཟོ་འདྲ་བོ་ཡོད་པའི་བཟོ་འདྲ་བོ་མེད་པའི་བཟོ་འདྲ་བོ་བྱུང་བྱས། ཨ་ནི་པ་ར་ཅི་ནི་སྐུ་མདུན་ཡིད་བཞིན་ནོར་བུ་ད་དུ་ས་ཁ་ལོར། ཆུ་བཞི་སྒང་དྲུག་གི་མཛད་གཙོ་རྣམ་པ་མི་རྒན་རྣམ་པ་མཇལ་འཕྲད་བྱུང་། ཨ་ནི་ནམ་མཁའ་ཡ་ད་ས་གཞི་ཐུབ་ད་ལས་འདྲ་བོ་ད་དེ་འདྲའི་བཀའ་མོལ་བྱུང་བ་རེད། ད་ནང་བཞིན་མདོ་སྟོད་རྒྱ་ཆེའི་མི་མང་གི་འོས་སུ་ལ་མང་ང་བླུགས་ན་དེ། ཆུ་བཞི་སྒང་དྲུག་ཡིན་ལབ་བྱས་འོས་བླུགས་བྱས། རྒྱལ་ཡོངས་འོས་བསྡུ་ཆེན་མོ་ཚོགས་བྱས་འོས་བླུགས་བྱས། དེ་སྐབས་སུ་བོད་མི་མང་སྤྱི་འཐུས་ནས་འོས་དེ་འདྲ་མང་པོ་བླུགས་ཡོད་མ་རེད་དེ། མདོ་སྟོད་ཀྱི་འོས་ཅིག་བླུགས་ཡོང་དུས་ལྡི་ལི་ཡོད་དེ་ངས་ཆུ་བཞི་སྒང་དྲུག་དེ་ཐོབ་པ་རེད། རེད་བ། ཡིན་ནའི་ཐོབ་པ་རེད་དེ། ཡིན་ནའི་ཡང་རྡ་རམ་ས་གི་ཡང་དེ་གི་ཆུ་བཞི་སྒང་དྲུག་དེ་རྒྱབ་རྩ་ཡག་པོ་ཡོད་དེ་ཡང་རྩིས་མེད་བཏང་བཞག་པ་རེད་ད། དེ་འདྲའི་གནས་ཚུལ་བྱུང་བ་རེད། ད་དེ་འདྲའི་བྱས་ནས་ཕར་གཙང་མ་འདྲ་བོ་ཅིག་བྱུང་བ་རེད་བ། ཨ་ནི་དེ་རྗེས་ཡ་ཨ་ནི་ཅིག་ད་ལྷ་དང་འདྲེ་དང་ག་རེ་ཤེས་ཀྱི་ཡོད་ན་མེད་ན་ཡང་སྲུང་མ་འདོན་ཆོག་ལབ་ཀྱི་ཡོད་ན་རེད། འདྲེ་འདོན་ཆོག་ལབ་ཀྱི་ཡོད་ན་རེད། གདན་ས་གསུམ་ནས་ཕྱིན་ཅིག་འཁྲུག་ཡོང་དུས། ཡོད་ད་དེ་ད་ལྟ་ད་དགའ་ལྡན་ཁྲི་པ་ཁ་ཤས་རེད། ད་ག་ནང་བཞིན་ཤར་རྩེ་བྱང་རྩེ་ཆོས་རྗེ་ག་རེ་ལབ་ཡོད་ན་མཁན་པོ་ལབ་ཡོད་ན་རེད། གདན་ས་གསུམ་གྱི་ནང་ལོགས་ལ་ཆོལ་ཁ་གསུམ་གྱི་མཛད་གཙོ་རྣམ་པ་བླ་མ་རྣམ་པ་དོལ་རྒྱལ་བསྟེན་མཁན་མང་པོ་ཡོད་རེད། རེད་བ། ཨ་ནི་ཁོ་བཀག་ལབ་དུས་མང་པོ་ཅིག་གིས་བཀག་པ་རེད། བཞག་ལབ་དུས་བཞག་པ་རེད། ཡང་འདི་ནང་ལོགས་ནས་རྙོག་དྲ་བྱུང་བ་རེད། མ་བཞག་མཁན་ཡོད་རེད། ཆོལ་ཁ་གསུམ་གྱི་ནང་ལོགས་ལ་མ་བཞག་མཁན་ཡོད་རེད། བཞག་མཁན་ཆོལ་ཁ་གསུམ་གྱི་ནང་ལོགས་བཞག་མཁན་ཡོད་རེད། ཚང་མ་གཙང་རྐྱང་ཆགས་མཁན་ཡོད་རེད། རེད་བ། ཡིན་ནའི་མདོ་སྨད་ལ་རྙོག་དྲ་ཡོད་མ་རེད། དབུས་གཙང་ལ་རྙོག་དྲ་ཡོད་མ་རེད། ད་མདོ་སྟོད་ཀྱི་རྙོག་དྲ་ཡོད་ཡོད་རེད་ཡོད་རེད། ཡང་ཁོ་རང་ཚོ་རེད་བ། ཁ་ད་ཁ་པོ་ཡིན་གྱི་ད་ཅིག་ཆུ་ད་ཟང་ཟིང་དེ་བ་ལས་དོ་ད་དེང་སང་དོ་བ་ནི་ཡང་འདྲ་མི་འདྲ་མང་པོ་འདུག་བ། དེང་སང་ཡང་ཁ་ཤས་དོ་ཅིག་ནི་ཁྱེད་ཤེས་འགྲོ་བསྡད་ཀྱི་འདུག་བ། ཨ་ནི་ཆོལ་ཁ་ཁ་ཤས་ནི་ཁྱད་མི་འདུག་དཀོན་མཆོག་གང་ལྟར་དོལ་རྒྱལ་ཐོན་མཁན་ནི་ནང་ལོགས་ལ་ཚོང་རྒྱག་མཁན་དེ་ཚོ་ཁང་པ་ལེན་བསྡད་མཁན་དེ་ཚོ་དོལ་རྒྱལ་མ་ཐོན་མཁན་དེ་འདྲ་མཉམ་བསྡད་འགྲོ་གི་རེད། ད་སྐྱིད་པོ་བྱེད་འགྲོ་ར། སོ་སོ་ལྷ་སོ་སོ་ནང་བཏོན་དེ་བར་ལྷ་བཏོན་གྱི་ན་འདྲེ་བཏོན་ནི་ཁོང་ཚོས་ལྷ་བཏོན་བྱས་ངའི་བ་ཅིག་ལྷག་མ་འདྲ་ཟ་དེ་གོ་ན་ནི་སྐད་རྒྱབ་ར་བ་དཀོན་མཆོག་ང་ཚོ་ཁ་ཤས་དོ་བ་ནི་ཁ་ལག་དེ་འདྲ་མ་ནི་པུ་རི་དེ་ཚོ་ཡིན་ན་ཁོང་ཚོ་གི་ཉ་ཤ་དྲི་མ་ཚ་པོ་ཞེ་པོ་བརྔོས། ཁོང་ཚོ་གི་བ་ནི་ཉ་ཤ་བརྔོས་ཡོང་དུས་ཁོ་རང་ཁང་པ་ བིལ་ཌིང་སྒང་ཚོ་དྲི་མ་རྐྱང་བཤད་རེད། ད་འདི་འདྲ་བཟོ་འགྲོ་བས་ན་ཁྱེད་ཚོ་ཁ་ལག་དངོས་བྱས་ང་ཚོ་དྲི་མ་ཁ་གི་འདུག་ལབ་ནས་ངོ་མ་ད་ང་བསྡད་ས་རྒྱ་གྲོང་ཁྱེར་འདུག་བ། དེ་འདྲ་གི་དཀའ་ངལ་ཡོད་རེད། སྐད་རྒྱག་རེད་བ། ད་འདི་མ་རེད་བ། ཁྱེད་རང་ནང་ལོགས་ལ་ལྷ་འདོན་དགོས་ན་འདྲེ་འདོན་དགོས་ན་རེད། ཁྱེད་རང་གི་འོ་ཡང་ཁོས་མཉམ་དུ་ཉལ་གི་ཡོད་ན་རེད། སྒང་ལ་བཞག་གི་ཡོད་ན་རེད། བ་ལ་ནེམ་གི་ཡོད་ན་རེད། དེ་སྒང་ལ་ཇུས་གཏོགས་སྐྱེལ་མི་འདུག་བ། ཡིན་ནའི་ད་དེ་དབུས་གཙང་དང་ཨ་མདོ་ལ་འདི་རྙོག་དྲ་ཞེ་དྲག་ཡོད་མ་རེད་རེད་བ། ཡང་ཁམས་པའི་ནང་ལོགས་ལ་དཔེ་འཁྲུག་ཕྱིན་པ་ད། ད་ད་ལྟ་བོད་ནང་ལོགས་ཡིན་ན་རེད། ཕྱི་ལོགས་ཡིན་ན་རེད། ཁམས་པ་དུམ་བུ་གཉིས་བཞིན་ཏག་ཏག་བསྡད་དེ་རེད་བ། ཁྱེད་རང་གི་དེ་དཀའ་ངལ་ཅིག་ཆགས་པ་རེད། ད་དེ་ནས་ཚུར་ཡོང་བྱས་ད་2011་ལྟ་བུ་ནས་འོས་བསྡུ་འདྲ་བོ་ཅིག་བྱས། ད་ལྟ་བུ་ནས་དེ་ཚེ་ཡག་པོ་འདྲ་བོ་ཅིག་ཆགས་བྱས། ད་ཁ་སང་ཡང་2021་གི་འོས་བསྡུ་དེ་ནས་ཡང་དུམ་བུ་གཉིས་ཕྱིན། ད་རྙོག་དྲ་འོ་བྱུང་བ་རེད། ད་ད་ལྟ་སྤེན་པ་ཚེ་རིང་གིས་དེ་བྱས་བྱས་ཡང་རྙོག་དྲ་མང་པོ་ཅིག་བསླངས་ཡོང་ན། ཨ་ནི་དབུས་གཙང་ཨ་མདོ་དཀྲུག་ཐུབ་ན་འགྲིག་གོ་རེད། ད་དཀྲུག་ཐུབ་ན་འགྲིག་གོ་རེད་བ། ཤེས་ཡོང་མ་རེད། ཁ་པར་འདྲ་སྤྲད། ཁ་བྱང་སྤྲད། ཤོག་ལབ་པར་བཏང་ག་རེ་བྱས་ནས་ཁྱེད་རང་སེམས་ཁྲལ་སླེབས་ཡོང་གི་མ་རེད། ཁམས་པ་ནང་ཐུག་རྒྱབ་འགྲོ་རེད་བ། ད་རིམ་པ་གསུམ་པ་དེ་ཕའི་ནལ་ཕའིཊ་དེ་པཱརཊ་3་དེ་ད་ད་ལོ་སྤེན་པ་ཚེ་རིང་གིས་བཟོ་འོང་གི་ཟེར། ད་ནི་ཁམས་པ་ནང་ལོགས་ནས་ཁ་ཤས་ནས་རྦད་ཁོ་རང་རྣམ་རྒྱལ་ཚེ་རྒྱལ་རེད། ད་ཟམ་གདོང་རིན་པོ་ཆེ་རེད། ཚང་མ་རྦད་ཁམས་པ་བཀྲུས་ན་མ་ཐར་བ། སྤེན་པ་ཚེ་རིང་གི་ཕྱག་གཡས་པ་གཡོན་མ་རེད་བ། ནི་ཚང་མ་ཁམས་པ་རེད། ནི་ཁ་སང་མཁྱེན་ཡོད་མཁན་དེ་ཚོ་བཤད་སྟངས་བྱས་པ་ཡིན་ན་ཁམས་པ་ཆ་ཚང་སྤེན་པ་ཚེ་རིང་ལ་རྦད་ཁོ་རང་དགྲ་ནང་བཞིན་བརྩི་གི་ཡོད་པ་དང་རྐང་པ་འཐེན་གི་ཡོད་པ་དང་དེ་འདྲས་བརྩི་གི་འདུག་བ། དེ་མ་རེད་བ། དྲང་པོ་བཤད་ན་སྤེན་པ་ཚེ་རིང་ད་ལོ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་སླེབས་ཏེ་སྐྱབས་རྗེ་མཁས་དབང་མ་པཎ་ཌི་ཏ་ཟམ་གདོང་རིན་པོ་ཆེ་གི་ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་སླེབས་པ་རེད། རེད་བ། ཁམས་པ་ཁམས་རྐྱང་རེད། སྤེན་པ་ཚེ་རིང་བྱོས་ཁམས་ཆུ་ཐོབ་པ་རེད། སུས་ཀྱི་རེད། ཁྲིམས་རྩོད་པ་རེད་བ། ཁྲིམས་རྩོད་པ་རྣམ་རྒྱལ་ཚེ་རྒྱལ། ཁམས་པ་ཁམས་རྐྱང་། ཁམས་པ་དྭངས་མ་དྭངས་རྐྱང་རེད། རེད་བ། བྱས་ཙང་གི་ཞེ་གོང་མར་ད། བྱས་ཙང་གི་ཡང་དེ་དབུས་གཙང་ཨ་མདོ་གི་ཁམས་པ་ཆ་ཚང་ཨ་ནི་སྤེན་པ་ཚེ་རིང་མ་དགའ་མཁན་རེད་འདུག་བསམ་ན་ནོར་བ་རེད། རེད་བ། ད་ག་ནང་བཞིན་ད་ལྟའི་སྤེན་པ་ཚེ་རིང་གིས་བསྐོས་བཞག་པའི་བཀའ་བློན་ནང་ལོགས་ལ། ཨ་མདོ་ཡོད་རེད། དབུས་གཙང་ཡོད་རེད། ཁམས་པ་ཡོད་རེད། དབུས་གཙང་ཚ་ཕྱིན་པ་རེད། ཨ་མདོ་ཚ་ཕྱིན་པ་རེད། ཐུབ་བསྟན་ལུང་རིགས་ཚ་བ་རེད་པ། ཨ་ནི་ད་ནང་བཞིན་དབུས་གཙང་གི་ད་ལྟ་ཨ་ཕ་ཊི་སི་ཝི་ཀེ་ལ་དེ་མ་ཚ་བ་རེད་པ། ད་ད་ལྟའི་སྤེན་པ་ཚེ་རིང་ལགས་ཀྱི་བཀའ་བློན་རེད་པ། སྒྲོལ་མ་གསུམ། ད་སྒྲོལ་མ་གསུམ་ཕ་ཡུལ་གྱི་མ་གི་རྒྱལ་ས་ལ་སྒྲོལ་མ་དགའ་སེ་མ་བྱུང་ལས་ནི་སྒྲོལ་མ་གསུམ་རྒྱལ་ཞིག་འདུག་པ། ད་སྤེན་པ་ཚེ་རིང་ལ་ཡ་གི་སྒྲོལ་མ་གསུམ་ཡོད་རེད་པ། རྒྱ་རི་སྒྲོལ་མ་ནི་ཁམས་པ་དྭངས་མ་དྭངས་རྐྱང་རེད། རེད་པ། ཨ་ནི་ད་ནང་བཞིན་ནོར་འཛིན་སྒྲོལ་མ་ནི་ཁམས་པ་དྭངས་མ་དྭངས་རྐྱང་རེད། ཨ་ནི་ད་འདི་ཐར་ལམ་སྒྲོལ་མ་ལགས་ནི་ཁམས་པ་རེད། ཀོང་པོ་ཁམས་པ་ངོ་ཆོག་འདྲ་རེད། ད་འདི་ཡང་ང་ཁུངས་སྐྱེལ་བྱེད་དགོས་ན་ཡང་དེ་ཚོ་ལ་དེ་ལུང་པ་ལུང་མང་པོ་དྲང་ཡ་ཡོད་རེད། དེ་དྲང་མ་དགོས་པ་བྱས་ཁམས་པ་རེད། བྱས་ཙང་གི་ད། སྤེན་པ་ཚེ་རིང་རྒྱབ་སྐྱོར་གནང་མཁན་དེ་ཚོ་གིས་ཚང་མ་ཁམས་པ་ཚང་མ་ཨ་ནི་སྤེན་པ་ཚེ་རིང་ལགས་ལ་ཁྱོན་ནས་དགའ་གི་མི་འདུག་བསམ་ན་སྤེན་པ་ཚེ་རིང་ལགས་ཀྱིས་མཐའ་ཚང་མ་རེད་བ། ད་ང་ཚོའི་ལྷ་དེ་ཚོ་ཡིན་ན་ལྷ་དཀྱིལ་མ་ལ་བཞག་ཀྱང་ཡང་འཁོར་འགྲོ་དེ་འདྲ་འདུག་བ། འཁོར་ཚང་མ་ཁམས་པ་ཆགས་བསྡད་ཡོད་ད། བྱས་ཙང་འདི་ཚོ་ཤེས་དགོས་ཀྱི་རེད་མ་གཏོགས་ཕར་ཕྱོགས་མི་ཁ་ཤས་ཅིག་གིས་ཁམས་སྐད་རྒྱག་ན་ཁམས་པ་ཚང་མ་སྡུག་ག་བཟོ་ཡ་ཡོད་མ་རེད། ད་སྤེན་པ་ཚེ་རིང་དང་འབྲེལ་བ་ཆགས་ནས། སྤེན་པ་ཚེ་རིང་ཡང་ནང་ལོགས་ལ་སྲུང་སྐྱོབ་བྱས་བསྡད་མཁན་རེད་བ། ཕྱག་རོགས་གནང་བསྡད་མཁན་བདག་པོ་རྒྱག་བསྡད་མཁན་ཚང་མ་ཁམས་པ་རེད། ད་བྱས་ཙང་དེ་ཚོ་མཁྱེན་དགོས་རེད་ད། དེ་མ་མཁྱེན་པ་བྱས་བྱས་ནི་ཁམས་པ་ལ་གཏོང་བསྡད་ཀྱི་འདུག་ད་ཁྱེད་རང་ཚོ་ཁམས་པ་དེ་གཏོང་ད་དེ་ནི་ཡང་ད་ལྟ་ཁམས་པ་དེ་ཡང་ཅོག་གོ་ནས་རྒྱུ་མཚན་ག་རེ་འགྲོ་ཅིག་གང་ནས་ཡང་དུམ་བུ་གཉིས་བཏང་ཡག་རྩིས་འགྲོ་རྒྱག་གི་མེད་འགྲོ། མ་གཏོགས་ད་ཁམས་པའི་དབུས་གཙང་ཨ་མདོ་ལ་ད་གནོད་སྐྱེལ་སྐྱེལ་ཡོང་གི་མ་རེད། ད་ལྟ་བར་དུ་སྐྱེལ་བའི་ལོ་རྒྱུས་སྐྱེལ་ཡོད་མ་རེད་རེད་བ། ད་ནང་ལོགས་ནས་སྐྱེལ་དགོས་ན་ཁོ་རང་ཚོ་ཡག་ཐག་ཆོད་སྐྱེལ་འགྲོ་གི་རེད། བྱས་ཙང་གི་ད་ད་ལྟ་ཁམས་པ་ཅིག་གཏི་མུག་ཉོན་མོངས་དུག་གསུམ་ནས་གཉིད་འདྲ་བོ་སད་ཡོད་ན་ནི་ནང་ལོགས་ནས་ཕར་ཚུར་གནོད་སྐྱེལ་དེ་ཏོག་ཙམ་ཉུང་འགྲོ་གི་རེད་བ། ཨ་ནི་དེ་མེད་པ་བྱས་སྔོན་མ་ནང་བཞིན་བྱས་བྱས་ནི་ཐོབ་གོ་གནས་ལ་དགའ་བོ། མིང་རྐུབ་བཀྱག་ལ་དགའ་བོ་འདྲ་བོ་དེ་འདྲ་བྱས་ནས་རང་འཇགས་བསྡད་བསྡད་ན་ནི་ཡང་ཁམས་པ་དུམ་བུ་གཉིས་འགྲོ་གི་རེད། སང་ཉིན་སྤེན་ཚེ་ཤོག་ཁག་ཁམས་པ་གཅིག་དང་སྤེན་ཚེ་མ་ཤོག་པ་ཁམས་པ་གཅིག་བྱས་བྱས། ཡང་ཁོ་ཚོ་ནང་ལོགས་ནས་ག་རེ་ག་རེ་བྱེད་ཀྱི་ཡོད་ན་གཅིག་བྱེད་ཀྱི་རེད། ཨ་ནི་དབུས་གཙང་ཨ་མདོ་ལྷོད་ལྷོད་བྱས་ནས་ལྟད་མོ་ལྟ་ར་གཅིག་གིས་རྔ་གཏོང་གཅིག་གིས་གླུ་ལེན། ཨ་ནི་ཁམས་པའི་ཞབས་བྲོ་རྒྱག་འོང་གི་རེད་ད། བྱས་ཙང་ད་དེང་སང་དེང་ཚོད་འགྲོ་དགའ་རོགས་སླེབས་ཚར་ཡིན་ཟེར་བ། གཞན་མ་གཏོགས་ངོ་མ་ལྷ་ས་དུ་བ་ལ་དགོང་དག་ད་སྤུ་གུ་མ་ཉལ་དུས་རྒྱ་གར་དུ་བ་ཡིན་ན་ཅིག་ར་ཝན་སླེབས་ཀྱི་རེད་ལབ་ཡ་འདྲ་བོ་དང་། ང་ཚོའི་ལུང་པ་དུ་བ་ཡིན་ན་འུག་པ་སླེབས་ཀྱི་རེད་ལབ་ཡ་འདྲ་བོ་དང་། དེ་འདྲ་ཞིག་ད་སྤུ་གུ་ལ་ཞེད་སྣང་ངོ་ཡ་བྱོས་མ་ཉལ་མ་གཏོགས་འུག་པ་སླེབས་ཀྱི་རེད་ད་ལབ་ཟེར་ན། ལྷ་ས་དུ་བ་ལ་ངོ་མ་སྤུ་གུ་ཉལ་ནས་སྤུ་གུ་ངུ་ནས་ཕྱིན་ན། མ་ངུ་མ་འདུག་ཁམས་པ་སླེབས་ཀྱི་ད་ལབ་བར་ལབ་འདུག་བ། དེ་ང་རང་དངོས་གནས་ཁོ་རང་ང་རང་རང་ལ་མི་ཁོ་རང་རང་གིས་ང་ལ་སྐྱོ་དེ་འདྲ་ཡོད་ད་ཡང་ངས་དེ་འདྲ་གཅིག་པ་བྱས་ཁོ་རང་ནང་ལྷ་ས་འདི་རེད་རོ། ཁོ་རང་གི་པ་ཕ་གིས་དེ་འདྲ་ལབ་ཟེར། ཁྱོད་རང་མ་ཉལ་མ་འདུག་ཁམས་པ་སླེབས་ཀྱི་ད་ལབ་ཙང་། མང་པོ་མ་འདུག་ད་ཁམས་པ་སླེབས་ད་ལས་བྱ། ད་དེང་སང་ཁམས་པ་ཤོག་ལས་བྱ། ཁམས་པ་ཤོག་ལས་བྱ། ཁ་བྱང་སྤྲད་བྱ། ཁ་པར་སྤྲད་བྱ། པར་སྤྲད་བྱ། ཁམས་པ་སླེབས་མེད་པ་བྱ། ད་དེ་གཅིག་པ་འགྲོ་རེད། ང་ཚོས་ད་འཕྲིན་བཅོལ་འགྲོ་གཏོང་བྱ། ད་སྲུང་མ་དེ་ཚོ་ཞེ་པོ་བྱེད་ཡོང་གི་རེད་ལབ་ནས། ཡིག་ཚད་དེ་ཚོའི་སྐབས་སུ་རེད། ལས་ཀ་ག་རེ་བྱས་ནས་འཕྲིན་བཅོལ་ཞེ་པོ་བཏང་དགོས་རེད་ད། ཨ་ནི་ཡིག་ཚད་ནི་ཕེ་ལ་བསྡད་བྱ། དེ་དང་གཅིག་པ་བྱས་བྱ། ད་དེང་སང་ཁམས་པ་ཤོག་ལབ་ན་ཡོང་ཡ་མེད་བྱ། མགོ་ལོག་པད་མ་བཟང་པོ་ཁ་བྱང་སྤྲད་ནས་ད་ཕལ་ཆེར་ལོ་གཅིག་ཕྱིན་ཚར། ད་ད་ལྟ་མགོ་ལོག་པད་མ་བཟང་པོ་ལྷོད་ལྷོད་བྱས་བསྡད་དེ་དོ། ད་སང་ཉིན་བལ་ཡུལ་ལ་ཡོང་བྱས། སྐུ་མཁྱེན་ང་མཉམ་དུ་ཐུག་དགོས་ལབ་དོ། ད་ག་རེ་བྱས་ནས་གང་ཤེས། ཨ་ནི་ཡང་ཐུག་པ་ལ་བོད་ཁ་ཆེ་མེད་ན་མགོ་ལོག་པད་མ་བཟང་པོ་རེད་ད། མགོ་ལོག་པད་མ་བཟང་པོ་ལ་ཕ་གཅིག་བྱེད་ག་ཁམས་པ་འགྲོ་ཡོད་ན་མེད་ན་མི་ཤེས། ད་བོད་ཁ་ཆེ་འགྲམ་ལ་མགོ་ལོག་པད་མ་བཟང་པོ་ཡོང་གི་ཡིན་ལབ་ད། གཞན་ཚང་གི་ད་ཁམས་པ་ཕ་ཡོང་གི་མ་རེད། ད་ཅིག་ཡོང་མེད་ཧ་གོ་དེ། ད་དེང་སང་ཚང་མས་སྤྲད་ཡོང་གི་འདུག་བ། གཞན་ངོ་མ་དེ་སྐྲག་འོ། ད་དེང་སང་ཡོང་མ་ད་རྫོགས་ཚར་ད། ལགས་སེ། ཨ་ནི་ལྷོད་ལྷོད་བྱས། ད་ཞེ་འོ་མ་རེད། སུ་གང་བྱས་ད་ཁམས་པའི་ཁམས་པ་ལ་གཏུག་བྱས་ད་རང་རེད། ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ད་རྒྱབ་སྐྱོར་མ་བྱེད་མཁན་ཡང་དུམ་བུ་གཉིས་བཟོས་བྱས་ཡང་ཁོང་ཚོ་ནང་འཁྲུག་རྒྱག་གི་རེད། ད་ད་ལྟ་མི་རྐྱེན་ཁ་ཤས་ཤིག་འདུག་བ། ཡ་གི་འདུག་བ་ལ།